བདུན་པ་དེ་འགོ་མ་བཙུགས་གོང་ལ་ད་དེ་དྲུག་པ་ནས་དྲི་བ་གཉིས་ཤིག་འདུག་བསྟན་འཛིན་ཆོས་ལྡན་གྱི་དྲི་བ་གཅིག་དང་། དེ་ནས་བསྟན་འཛིན་མཁས་བཙུན་ལགས་ཤིག་འདུག་འདི་གི་དྲི་བ་ཞིག་འདུག་བྱས་ཙང་འདི་གཉིས་ངའི་དྲི་བ་ནི། བསྟན་འཛིན་ཆོས་ལྡན་གྱི་ཁར་དུ་What is mean by indigenous རེད་ཤག Indigenous ད་ངས་འགྲེལ་བཤད་རྒྱག་འདི་ཨང་རྩིས་ཀ་ཐོག་དྲུག་ཡིན། Indigenous ལབ་ཡ་འདི་ཅི་ད། གྲངས་ཀྱི་ལུགས་ཅིག་རེད། གྲངས་འགྲོ་སྟངས་ཅིག་རེད། གྲངས་འགྲོ་སྟངས་འདིའི་ནང་ལོགས་ནས་དཔེར་ན་ཆ་བཞག་ན་ང་ཚོའི་གི་natural numbers ལབ་རེད། Natural numbers ལབ་པ means counting numbers. It starts from one, two, three, four, five འདུག་བཟོ་ཡ་ཡོད་མ་རེད། ར། The smallest counting number one ཆགས་བསྡད་རེད། ད་དེ་ནས་ལོ་མང་པོ་ཅིག་གི་རྗེས་ལ་zero discover བྱས་རེད། Zero འདི་ཨང་རྩིས་ནང་ལ་སླེབས་སྟངས་ག་འདྲས་སླེབས་ཀྱི་མེད། Symbol བཏོན་ནས་བྲིས་སྟངས་ཨང་རྩིས་ནང་ཀོན་སེབ་འགྱུར་བ་བཏང་དུས་པ་ཨང་རྩིས་ཕྱུག་རུ་ཕྱིན་པ་རེད། བྱས་zero include བྱས་ཡོང་དུས་པ་གང་ཟག་ལ་སླེབས་རེད། དེ་ལྟར་ཧྲིལ་གྲངས་ལ་སླེབས་དགོས་རེད། མ་ནི་ཅན་པ། ཧྲིལ་གྲངས་ལ་ནི། ཧྲིལ་གྲངས་means whole number ར། Whole number, smallest whole number zero. ཨ་ནི་one, two, three, four, five, six counting number ཡིན་པ་གང་ལ་zero ཐེ་བ་སླེབས་དུས་པ་དེ་ལ་whole number སླེབས་འགྲོ་རེད། ད་དེ་ནི་དགོས་མཁོ་མང་པོ་ཞིག་སླེབས་རེད། ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ར། གནམ་གཤིས་ཚ་དྲགས་ན། ང་ཚོ་temperature ལས་ཚ་གྲང་གནས་སྟངས་ཅིག་ཡོད་རེད། གནམ་གཤིས་གྲང་དྲགས་ན་ང་ཚོ་ཚ་གྲང་གནས་སྟངས་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་པ་འཁྱག་པ་འདི། ཆུ་ནི་འཁྱག་པ་ཆགས་ཡ་དུས་ཚོད་དེ་freezing point ལབ་ར། འོ་དེ་ལས་གྲང་ང་དུས་ཚོད་ལ་ང་ཚོ་-25, -30, -45 degree centigrade, Fahrenheit, sorry, centigrade དེ་ཚོ་སླེབས་རེད། Celsius འདུག་ད་ནི་ཞིག་ང་ཚོ་གི་ང་ཡར་ཕྱིན་པ་ན་ལྷ་ཡུལ་ལ་འགྲོ་གི་རེད། ཡག་པོ་བྱས་ན། སྡུག་ཅག་ཞེ་པོ་བྱས་ན་ཉེས་རྡུང་མང་པོ་ཞུས་ས་ན་ང་དམྱལ་བར་འགྲོ་གི་རེད་ལབ་པ་རེད། བྱས་དམྱལ་བར་འགྲོ་ཡ་དེ་ག་རེ་ང་ཚོ་negative རེད། ཡ་ལྷ་ཡུལ་འགྲོ་ཡ་དེ་positive། ད་མི་ལུས་དེ་ང་ཚོ་zero འཁྱེར་བ་ན་དེ་ནས་ཚེ་ད་ལྟ་དེ་zero རེད། རེད་བ། མ་འོངས་པ་སྐྱེ་བ་རྗེས་མ་དེ་ཚོ་ག་རེ་positive རེད། ད་དེ་ལྟ་མ་འོངས་པ་རྗེས་མ་ཡག་པོ་ཆགས་ཡ་ཆེད་དུ་ང་ག་རེ་ད་ལྟ་ནས་དཀའ་ལས་མང་པོ་རྒྱག་དགོས། ངས་ཡག་པོ་མ་བྱུང་ན་ང་དམྱལ་བར་མར་བབས་ཀྱི་རེད། ང་negative དཀའ་ངལ་འཕྲད་ཀྱི་རེད། སྡུག་བསྔལ་མྱང་གི་རེད། ལབ་ཡ་དེ་ལ་negative ལས་འགྲོ་གི་རེད། བྱས་ཙང་ང་ཚོའི་གི་འགྲོ་སྟངས་གཅིག་པོ་གཅིག་རྐྱང་ཨང་ཀི་ནང་ཕྱིན་པ་ན་ད་ཡག་པོ་དེ་ཚོ་ད་ལྟ་མཐོང་ཡ་ཡོད་རྒྱུ་མང་པོ་ཞིག་ག་རེ་positive ནས་སྟོན་གྱི་ཡོད་རེད། མཐོང་དུས་ཙམ་པ་ང་ཚོ་གྲངས་ཀ་རྒྱག་ཚང་མ་མང་པོ་མཐོང་positive མཐོང་གི་ཡོད་རེད། མཐོང་ཡ་མེད་རྒྱུ་དང་ཚོར་ཡ་དེ་ཚོ་མང་པོ་ཞིག་འགའ་ཤས་ཅིག་ང་ཚོ་negative ནང་སླེབས་འགྲོ་གི་རེད། བྱས་ཙང་number system ནང་ལོགས་ནས་zero དང་zero ལས་མང་བ་དེ་ཚོ་ལ་whole numbers སླེབས་རེད། ད་zero ཉུང་བ་དེ་ཚོ་ག་རེ་ལབ་ཀྱི་ལབ་རེད། ད་zero ཉུང་བ་དེ་ཚོ་ལ་ང་ཡང་number system ནང་ཐེ་བ་ཞིག་སླེབས་ཡོང་དུས་ཙམ་པ་zero, natural number and zero ཉུང་བ་དེ་ཚོ་དེ་ཚོ་ཚང་མ་ཚོ་མཉམ་དུ་combine བྱས་ཡོད་ན་ང་ཚོ་ག་རེ་integers སླེབས་རེད། བྱས་ཙང་integers is a number system which consists of negative number, zero and positive number. དེ་ཚོ་གསུམ་དེ་number system དེ་མཉམ་དུ་combine བྱེད་ཀྱི་དེ་ལ་integers ལབ་རེད། ད་དེ་ནི་བསྟན་འཛིན་མཁྱེན་བརྩེ་གི་དྲི་བ་གཅིག་ག་རེ་འདུག་ན། མཁས་བཙུན་བཞག་བསྟན་འཛིན་མཁས་བཙུན་གྱིས་What is the meaning of addition ལབ་བཞག་ད་meaning of addition འདི་དངོས་གནས་བྱས་ན་ང་ཚོ་མ་ནི་ཡ་ཟེར་དང་པོ་ནི་ལབ་དགོས་རེད། སྣོན་གྲངས་ལ་ལབ་དགོས་རེད། སྣོན་པ་ཟེར་སྣོན་པ་རྒྱག་པ། མང་བར་བཏང་བ། འཕར་བ། མཉམ་རུབ་བྱེད་པ། འདི་ཚང་མ་མཉམ་དུ་བརྩིས་ན་ང་ཚོ་addition ལས་འགྲོ་གི་རེད། བྱས་ཙང་ང་ཚོས་དངོས་མཐོང་ཡ་དུ་བ་addition ཚང་ལ་དུ་བ་གྲངས་ཀ་འཕར་བསྡད་རྐྱང་རྐྱང་རེད། ད་ང་ཚོ་དེ་integers སྦྱངས་ཚར་དུ་བ། ཨོ། ཨང་ཀི་གཉིས་བསྡོམས་སོང་ད་ག་འཕར་གི་མི་འདུག་ལབ་དགོས་རེད། ཨང་ཀི་གཉིས་བསྡོམས་སོང་ཆག་གི་འདུག་དཔེར་ན་ཆ་བཞག་ན། -2 སྒང་ལ་ང་-3 བསྡོམས་པ་ན་ཟེར་ལབ། -2 སྒང་ལ་ང་-3 བསྡོམས་པ་ན་ང་ལན་ག་རེ་རེད། -5 སླེབས་འདུག་བྱས་ན་ཨང་ཀི་གཉིས་བསྡོམས་ནས་ང་ལན་འདི་ག་རེ་ཉུང་ཕྱིན་པ་རེད། -5 ཡིན་པ། Zero, zero ལས་གཅིག་གི་ཉུང་བ། Zero གཉིས། Sorry, གཅིག་གི་ཉུང་བ། Zero གཉིས་ཀྱི་ཉུང་བ། Zero གསུམ་གྱི་ཉུང་བ་རག་འདུག་སེ་རག་འདུག་འདུག་བས། བྱས་ཙང་-2 འདི་-5 ལས་མང་ང་ཡོད། བྱས་སྡོམ་རྩིས་ལ་བསྡོམས་པ་སྐབས་འགར་ཨང་ཀི་ནང་ཕྱིན་པ་ན་ཨང་ཀི་གཉིས་བསྡོམས་པ་ནས་ཉུང་འགྲོ་སྲིད་ཀྱི་རེད། ཨང་ཀི་གཉིས་བསྡོམས་པ་ནས་མང་རུ་འགྲོ་བ་ཡོང་སྲིད་ཀྱི་རེད་ཟེར། ཡིན་ན་ང་ཚོ་ཟེར་ན་སྔ་བ་བར་དུ་ག་རེ་ཨང་ཀི་གཉིས་བསྡོམས་སོང་ན་ག་དུས་ནས་མང་འགྲོ་གི་རེད་ཟེར། བསྡོམས་པ་ནས་མང་འགྲོ་གི་རེད། ད་འདི་ཀོན་སེབ་འདི་ཟེར་འབྲུག་པ་ལ་བལྟས་ནོར་བ་འདི་ང་ཚོ་ཤེས་དགོས་པ་རེད། ད་ནང་བཞིན་ང་ཚོ་སྒྱུར་རྩིས་བྱེད་པ་ནས་སྒྱུར་རྩིས་ག་དུས་བསྒྱུར་བ་ཡིན་ནའི་མང་མང་མང་འགྲོ་གི་ལ་འདི་ཡོང་མ་རེད། སྒྱུར་རྩིས་གཉིས་ཨང་ཀི་གཉིས་བསྒྱུར་བ་ཡིན་ན་ཨང་ཀི་ཉུང་རུ་འགྲོ་ངེས་ཡོད་རེད། དཔེར་ན་0.2 multiply by 0.63 multiply བྱས་ན་we get 0.06 རག་འགྲོ་གི་རེད། 0.2 ལས་0.06 ཉུང་བ་ཡིན་ཙང་ཨང་ཀི་ག་རེ་སྒྱུར་རྩིས་ཨང་ཀི་གཉིས་བསྒྱུར་བ་ཡིན་ན་མར་ཆག་ཡ་དེ་ཡོད་རེད། འོ་འདི་སུ་ཡིན། ད་དེ་ནས་ད་ང་ཚོ་ཟིན་དྲུག་བདུན་པ་དེ་ཡིན་པ་ན། ཟིན་བདུན་པ་དེ་སྦྱང་དུས་ཙམ་པ་ནས་ཀོ་ཟིན་བརྒྱད་པ་ཡིན་ནས་མཉམ་དུ་སྦྱང་རོགས་ཅིག་ཞུ་ཡས་ཡིན། ག་ཟིན་བདུན་པ་བརྒྱད་པ་དེ་གཅིག་པ་རེད། བྱས་ཙང་ཁ་སང་ང་ཚོ་གི་simple equation ཟིན་བདུན་པ་སྦྱངས་པ་རེད། ག་འདྲ་རྩིས་རྒྱག་དགོས་མེད། སོལ་བྱེད་སྟངས་ང་ཚོ་སྦྱངས་པ་རེད། དེ་སོལ་བྱེད་སྟངས་འགོ་ནས་ང་རི་ཝའི་སི་ཞིག་བྱས། དེ་རིང་ངེད་ཀྱིས་ཚུར་word problem ལ་ཚུར་ཕབ་ཀྱི། དེ་word problem ལ་ཕབ་དུས་word problem དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཁོ་ཚད་ཐིག་མ་རེད། ཁོ་ག་ཚོད་ཉི་མ་ག་ཚོད་ལབ་ལབ་རེད། མང་པོ་བསླབ་དུས་ཙམ་པ་ནས་ང་ཀོན་སེབ་གསར་པ་མང་པོ་ཞིག་ཚུར་ལེན་དགོས་གོ། དུས་ཚོད་དེ་ལ་རྐྱེན་གྱིས་དུས་ཚོད་ཉུང་ཉུང་ཞིག་མ་ཤེས་མི་འདུག་དུས་ཚོད་ཉུང་ཉུང་ལ་དཔག་པའི་གི་ངས་ཀྱི་ཊོ་པིག་འགའ་ཤས་ཤིག་འཁྱེར་ཡོད། ད་ཡང་ང་ཀོན་སེབ་གསར་པ་མང་པོ་ཞིག་བསླབ་དགོས་འདུག་པ། ང་ཀོན་སེབ་བསླབ་པའི་ཁོ་རང་ལ་དུས་ཚོད་ཐལ་བ་མང་པོ་ཞིག་བཟོ་རུ། བྱས་དུས་ཙམ་པ་ནས་ནམ་བར་སིས་ཊེམ་ནང་ལོགས་ནས་ཝར་ཌི་པོ་རོབ་ལེམ་འདི་ནང་ལོགས་ལ། ང་ཚོས་ཀྱི་ངས་ཀྱི་སེ་ལེག་ཤན་བྱེད་རྒྱུ་ནི་ཏོག་ཙམ་ཅིག་ཊོ་པིག་ཡོད། དཔེར་ན་ཆ་བཞག་ན་སིམ་པལ་ཨི་ཀུ་ཨེ་ཤན་སོལ་བྱེད་སྟངས། སིམ་ཨེགས་པི་རེ་ཤན་བབ་སྟངས་བྱས། དེ་རིང་ངས་ཀྱི་ནམ་བར་སིས་ཊེམ་ནང་ཕྱིན་པ་ན་ཀོན་སི་ཀིའུ་ཊིབ་ནམ་བར་ག་འདྲ་ཞིག་འགྲོ་གི་མེད། དེ་བཞིན་ནམ་བར་གཉིས་ཀྱི་བར་ལ་རི་ལེ་ཤན། དེ་རྗེས་ལ་ངས་ཀྱི་ནམ་བར་གཉིས་བར་ལ་ཕྱིན་སོང་ན་ང་ཚོ་ཡོངས་གྲགས་དཀའ་ལས་ཁག་དེ་རེ་ཤོ་རེད། བྱས་ན་ངས་རེ་ཤོ་སྒང་ལ་སི་ཊེ་རེ་སི་བྱས་ཡོད་རེད། ཨ་ནི་ཨེ་ཇི་སྒང་སིམ་པལ་ཨེ་ཇི་སྒང་པོ་རོབ་ལེམ་ཏོག་ཙམ་ཅིག་ངས་ཊ་རའི་བྱེད་དགོས། རེ་ཤོ་སྒང་ཕྱིན་ནས་ར། འདི་བར་དུ་འཛིན་བདུན་པ་བཞག་གི་ཡིན། ད་འཛིན་བདུན་པ་འདི་ཚོ་སྐུ་མཁྱེན་བྲིས་དེབ་དང་པེན་སྨྱུ་གུ་མཉམ་དུ་ཉར་གི་ཉར་གི་བྱོས། ཁྱོད་ཚོས་ལན་རྒྱག་གི་རྒྱག་བྱས་ངས་ཀྱི་དེ་མ་མཉམ་དུ་འགྲོ་གི་འགྲོ་གི་བྱེད་ཡོང་གི་ར། འཛིན་གྲྭ་བརྒྱད་པ་ཡིན་པ་ན་འཛིན་གྲྭ་བརྒྱད་པ་ལ་འཛིན་བདུན་པ་ལས་ཏོག་ཙམ་གནས་ཚུལ་ཚར་འགྲོ་གི་ར། ང་འཛིན་གྲྭ་བརྒྱད་པ་ཡིན་བསམ་འཛིན་བདུན་པ་མ་བཏང་གཡུག་མ་ཤོར་བྱས། སློབ་ཚན་འདི་ཐད་ཀར་འབྲེལ་བ་རེད། སློབ་ཚན་འདི་ནས་ཡ་ང་ཚོ་ཡི་གེ་རྩིས་རིག་ཚང་མ་ང་ཚོ་འགྲོ་འགྲོ་བྱས། འཛིན་གྲྭ་དགུ་པ་10་པ་ལ་ང་ཚོ་མང་པོ་ཉན་ག་ར་རེད། དྲི་བ་མང་པོ་ཅིག་ཡི་གེ་རྩིས་རིག་ནང་ལ་རེད། ཡི་གེ་རྩིས་རིག་ནང་ཡོད་དུས་ང་ཚོ་ལམ་ཁ་བརླག་འགྲོ་གི་འདུག་ཐོག་ནས། བྱས་དེ་འདུག་པ་ནི་ཡི་གེ་རྩིས་རིག་འདི་ངེས་པར་དུ་ཡག་པོ་ཞིག་སྦྱང་ཡ་འདི་གནད་འགག་ཆེན་པོ་དཔེ་རེད། བྱས་ཙང་བདུན་ཕྲག་སྔོན་མ་ང་ཚོ་ག་རེ་སིམ་པལ་ཨི་ཀུ་ཨེ་ཤན་སོལ་བྱས་ཏེ་སྦྱངས་པ་རེད། སིམ་པལ་ཨི་ཀུ་ཨེ་ཤན་ལ་ཝན་སི་ཊེབ་སིམ་པལ་ཨི་ཀུ་ཨེ་ཤན་སྦྱངས་པ་རེད། ཊུ་སི་ཊེབ་སིམ་པལ་ཨི་ཀུ་ཨེ་ཤན་སྦྱངས་པ་རེད། བྷི་རེ་ཀེཊ་ཨི་ཀུ་ཨེ་ཤན་སྦྱངས་པ་རེད། ད་ལྟ་ང་ཚོ་གི་སྦྱང་ཡ་དེ་ག་རེ་ན་ stress on two step simple equation། བྱས་ཊ་རན་སི་པོ་ཟི་ཤན་ག་རེ་ཕྱིན་པ་ན་ང་ཚོ་ཡིན། དེ་ངས་བཤད་ཀྱི་མདོར་བསྡུས་འགྲོ་གི་ད། 3x plus 7 is equal to, okay, let's say 5. བལྟས་ན། Okay. ད་ང་ you have to find the value of x. Solve the equation དེ་means find the value of x ལོ། Find the zeros of x ལ་འགྲོ་གི། Find the value of x. ར། Then left hand side equal to དེ་དོ་ང་འདུག་ཁ་ཐུག་ལངས་སོང་ན་ངས་འདི་ཕྱོགས་དེ་ལག་པ་གཡས་ཕྱོགས་རེད། འདི་ནི་ཕར་ལག་པ་གཡོན་ཕྱོགས་རེད་དོ། འདི་ནི་ཕར་འདུག་ equal to ཕར་ཕྱིན་ན་དེ་ལ་ left, right hand side, sorry, sorry, right hand side. འདི་ལ་ left hand side ལག་པ་གཡོན་ཕྱོགས་ལ་རེད། Equal to ལ་ང་ཁ་ཐུག་དེ་ནི་གཟུགས་པོ་དེ་བཞག་ར། བྱས་འདི་ནི་ཕར་ཨང་ཀི་མེད་དེ་ད་ང་ x value འཚོལ་བར་འགྲོ་ལ་ང་3་དང་7་ཐེབས་པ་རེད། ངས་དང་པོ་དེ་ང་སྡོམ་རྩིས་འཐེན་རྩིས་ཐེབས་པ་འདི་མེད་པ་བཟོ་དགོས། ཐེབས་པ་འདི་མེད་པ་བཟོས་ལ་ངས་ left hand side དང་ right hand side ཁ་ཚང་ག་བྱ་བ་ན། ད་ right hand side ལ་ left hand side plus ན་ཕར་ transpose བྱེད་དུས་པ་ཁོ་ minus ཆགས་ཡོད་ད། Positive negative བསམ་བློ་དང་ operation བཞི་བསམ་དང་ plus minus multiplication division དེ་ཚོ་བཞི་བེད་སྤྱོད་བཏང་སོང་ན་ང་ཚོ་ནོར་མ་རེད། གལ་སྲིད་དེ་ལ་ minus ན་ཕར་སྐྱེལ་ན་ plus ཆགས་ཡོད་ད། དེ་ལ་ multiplication ན་ཕར་སྐྱེལ་ན་ divide ཆགས། Divide དེ་དེ་ཁ་ཐུག་ denominator བྱ་ར། དེ་ divide ན་ཕར་སྐྱེལ་ན་ multiplication། Multiplication དེ་ཁ་ཐུག་ numerator ཡར་མཉམ་དུ་སྐྱེལ། Okay། བྱས་འདི་ད་ transposition འདི་ཁ་སང་ང་ཚོ་འཛིན་བདུན་པ་བར་དུ་སྦྱངས་ཚར། བྱས་འདི་ངས་དེ་བེད་སྤྱོད་བཏང་བ་ན་3x རང་འཇགས་བཞག is equal to ངས་དང་པོ་རང་འཇགས་མར་ཞུ་དེ་5་འདི། ད་ང་དེ་ plus་7་དང་ཁོ་མེད་པ་བཟོ་དགོས་དེ་ལ། Plus་7་འདི་ཕར་སྐྱེལ་ན་ག་ཅི་རེད་ཟེར་ན་ transpose བྱས་ན་ minus་7་ལ་སླེབས་རེད། Plus ཟེར་ན་ minus ཆགས་རེད། So 3x is equal to negative 2. Integer ང་ཚོ་ཤེས་ཀྱི་རེད་བ། ངས་ཤེས་ཀྱི་མ་འགྲོ་གི་ད། Okay། ད་ x ལ་3་multiply བྱེད་དོ། Multiplication opposite ག་རེད། Multiplication ཕར་ transpose བྱས་ན་ divide བྱེད་དུས། Divide ལ་དེ་ denominator བཞག་སོང་། དེ་ x is equal to negative 2 upon 3. Okay, solution solve བྱས་འདི་བུ་སྦྱར་རོགས་ཟེར་ཏེ། དེ་ example གཅིག་བཀོད་ནས་འགྲོ་གི་ད། 2p minus 9 is equal to 1 འདུག་སྟེ་ན། ང་དེ་བ་གར་དོ། Minus་9་དོ། Minus མེད་པ་བཟོས། ང་དང་མ་ p་2་ལ་ག་ཚོད་དེ་ཚར་བ། ཤ་ཀི་ལོ་2་ཡིན་ན་ཤ་ཀི་ལོ་2་ལ་ག་ཚོད་དེ་སིལ་མ་དང་ཚང་མ་ཕར་མེད་པ་བཟོས་ནི། ར། བྱས་ཙང་1་དེ་ minus ཕར་སྐྱེལ་ན་ plus ཆགས་རེད། དེ་ minus ཕར་སྐྱེལ་ན་ plus ཆགས་ད། Transpose ནི་ plus། So 2p is equal to 10. ད་ p ལ་2་multiply བྱས་ཀི་ལོ་2། ད་ཀི་ལོ་1་ལ་ག་ཚོད་རེད་མེད་དུ་མ། p is equal to 10། དེ་ multiply ཕར་སྐྱེལ་ན་ divide བྱེད་རེད། p is equal to 5. p གི་ value 5. Okay། དེ་བར་དུ་ང་ཚོ་ linear equation ནང་ལ་ solve བྱེད་ལ་སྦྱར་བ་ད། ད་བེད་སྤྱོད་ཆེ་ཤོས་འདིར། ད་འདི་རྗེས་ལ་དེ་ནི་བརྒྱད་པ་ཡིན་ན་ཨ་ནི་ cross multiplication གནད་འགག་དེར། བྱས་དེ་བར་དུ་ངས་བསྐྱར་སྦྱོང་འདི་བྱས། ར། ཁྱེད་ཚོ་ལ། ད་དེ་ནས་ང་ཚོ་གི་ word problem འགྲོ་གི། བྱས་ word problem འགྲོ་ལ། ངས་དང་པོ་དེ་ང་ plus ག་དུས་བྱེད་དགོས་འདུག minus ག་དུས་བྱེད་དགོས་འདུག་ག་འདྲ་ཅིག་ལ་ minus ལབ་ཀྱི་འདུག་ག་འདྲ་ཅིག་ལ་ང་ multiplication ལབ་ཀྱི་འདུག་ག་འདྲ་ཅིག་ལ་ང་ divide བྱེད་ཀྱི་འདུག་འདི་དང་པོ་བྱུང་ད། Let's say ངས་དང་པོ་དེ་ཐུང་ཐུང་ཆུང་ཆུང་བྲིས། Okay། རྟགས་འདི་ག་དུས་བེད་སྤྱོད་བཏང་གི་འདུག་ཟེར་ད། རྟགས་འདི་ལ་ང་ཚོ་ག་ལབ་རེད། Plus ལབ་ར། རྟགས་དེ་ག་དུས་བེད་སྤྱོད་བཏང་རེད། སྡོམ་རྩིས་སྐབས་སུ། Addition or add། སྡོམ་ཐབས་འཚོལ་དུས་ལ། སྡོམ་ཐབས་ལ། Sum། ཨོ་ཁེ། མང་གཏོང་དུས་འཕར་དུས། རིང་བ། མཉམ་དུ་འདུས་པ་ན་together། ཨོ་ཁེ། མང་བ། ལོ་བྱས་ན་རྒན་པ། ད་འདི་ནི་མ་དྲན་ཐོག་གཞན་པ་ཐོབ་ཐོབ་ཐོབ་དྲན་དྲན་མི་འདུག་ད་ག་ཤ་འདི་མ་གཞན་གསར་པ་ལེགས་ལེགས་ང་ཚོ་བྲིས་བཅུག་ད་འདི་ནས་འཐེན་ཐག་དེ་ག་དུས་བེད་སྤྱད་འདུག་འཐེན་ཐག་དེ། འཐེན་ཐག་དེ་ག་ལེ། ཨིན་ཇི་ལོ་དེ་མ་ནི་སི་ལོ་རང་ཟེར། ཨོ་དེ་ག་དུས་བེད་སྤྱད་ནི་རེད་འཐེན་རྩིས་སྐབས་སུ། ཁྱད་པར་ཟེར་དེ་ཧེ་བག་ཟེར་ལ་ཡོད་difference། Opposite། More། Less། Older། Younger། Okay. Increase, decrease. འགའ་ཤས་reduce ལབ་ར། Reduce འདི་ག་སོང་ང་ཚོ་འཐེན་རྩིས་བེད་སྤྱོད་བཏང་ཡོད་རེད། ད་འདི་ནི་མ་ཚིག་གཞན་པ་དེ་ཐལ་བ་སླེབས་འགྲོ་གི་རེད་ད་ར། ངས་ད་ག་རང་གཅིག་པོ་རེད་ལ་གོ་མ་རེད་དེ་མེད་པ་གཞན་པ་ཡོད་རེད། ཉུང་གཞན་པ་ཞིག་བེད་སྤྱོད་བཏང་ངས་མཐོང་ག་ལེ་ཁག་ད། ཨོ་ཁེ། ད་ངས་ཀྱི་འགྱུར་རྩིས་ངས་དེ་བྱས་ན། རྟགས་དེ་གར་འགྱུར་རྩིས་ལ་སོགས་multiply། བསྒྱུར་ན། སྒྱུར་ཐབས་ར་ཡོད་ར། སྒྱུར་ཐབས་ལ་product། ལྡབ་གཅིག་ལྡབ་གཉིས་ལ་ཡོད་ཨ། Of། ཉུང་བཞིན་པ་ཉུང་བ་ཡིན་ན་of ལས་ལྡབ་གཉིས་ཀྱི་ཉུང་བ། ཕྱེད་ཀ་མ་ཞིག་མི་འདུག་ལབ་དུས་of ལས་འགྲོ། བཞི་ཆ་གསུམ་ལས་བཞག་ལབ་དུས་of ལས་འགྲོ། ཨོ་ཁེ། ད་དེ་ནས་བགོ་རྩིས་ངས་འདི་བྲིས་ཡོད་ན། བགོ་རྩིས་divide། བགོ་ཐབས་quotient། Quotient འདི་སླེབས། ད་དང་པོ་འདི་ཚོ་ཡག་པོ་ལྟ་བར་ལྟ། འདི་ཡག་པོ་ལྟ། མ་ལྟ་ན་ང་ཚོ་ཚིག་གྲུབ་ཆ་གྲུབ་རེད། ད་ཡི་གེ་རྩིས་ཕྲེང་འབྲི་དུས་པ་ནས། ད་ལྟ་linear simple equation ནང་ལས་linear equation ནང་ལ་ལབ་པ་ཡིན་ནའི་རེད། ག་རེ། ང་ཚོ་ཡི་གེ་འདི་ཧ་མ་གོ་ཅིག་ལ། ང་ཚོས་ཧ་མ་གོ་དེའི་ཚབ་ལ་ང་ཚོས་ཡི་གེ་བླུག་དགོས། unknown གི་ཚབ་ལ་ཡི་གེ་བླུག་འགྲོ་དགོས་ད། དཔེར་ཆ་ཞིག་འདུག་ཟེར་ན། ད་ང་དང་པོ་མ། simple equation སོགས་མ་བྱེད་གོང་ལ་ང་ཚོ་phrases འགྲོ། ར་expression ལ་phrases ནས་ཨང་རྩིས་expression ཚུར་ཕབ་སྟངས་འགྲོ་གི་འདུག་ཨང་རྩིས་འགྲོ་སྟངས། Sum of དེ་ཟེར་ན། Sum of 10 and 11 དེ་ན་10་དང་11་གར་དོ། 11་གི་བསྡོམས་ཐོབ་ལ། དེ་ན་ཨང་རྩིས་ནང་ཚུར་ཕབ་དུས་པ། 10 and 11, 10 and 11 གར་དོ་བསྡོམས། དེ་གི་ཨང་རྩིས་དེ་ལ་བསྡོམས་ཐོབ་ཚད་ལ་བསྡོམས་ཐོབ། Sum of 10 and 11. Sum of a number and 30 ལབ་ན། Sum ནི་བསྡོམས་ཐོབ་ར། A number and 30 གྲངས་ཀ་ག་རེ་ནི་གཅིག་ལབ་པ། གྲངས་ཀ་ག་རེ་ནི་གཅིག་ལབ་པ་དང་30་བསྡོམས། གྲངས་ཀ་ག་རེ་ནི་གཅིག་ཡིན་པ་ལབ་པ་ང་ཚོ་གྲངས་ཀ་ག་རེ་ནི་གཅིག་ཤེས་ཀྱི་མེད་པ། གྲངས་ཀ་ག་རེ་མེད་ཤེས་ཀྱི་མེད་ཙང་གྲངས་ཀ་ག་རེ། གྲངས་ཀ་འདིའི་ཚབ་ལ་ཡིག་ག་རེ་བཅུག་ནས་འགྲིག་གོ། A བཅུག་ནི་རེད། B བཅུག་ནི་རེད། C བཅུག་ནི་རེད། Alphabet གང་འདོད་རང་ཚོ་ལ། ཨོ་འདི་ནང་ལོགས་ཉི་ས་རུ་འདི་ནང་ལོགས་ག་རེ་བེད་སྤྱོད་བཏང་བཏང་plus ཨ་ནི་30། ཨོ་X plus 30, Y plus 30, Z plus 30. A number reduced by five. ད་འདི་ནང་ལོགས་ཚིག་ག་རེ་ཤེས་དགོས་རེད། Reduce ལ་ཤེས་དགོས་རེད། ད་reduce ག་བ་དོ། Reduce དེ་དོ་དེ། དེ་རྟགས་འཐེན་འཐེན་རྟགས་དོ། Reduce by five. གྲངས་ཀ་ག་རེ་གཅིག་གྲངས་ཀ་ག་རེ་མི་ཤེས་མེད་ཙང་གྲངས་ཀ་ག་རེ་མི་ཤེས་མེད་ཙང་X བྱ། Reduce དེ་མར་ཉུང་བཏང་བ་ར། By five ལྔ་གིས་ཉུང་བཏང་བ། གྲངས་ཀ་ག་རེ་ཅིག་ལྔ་གིས་ཉུང་རུ་བཏང་བ་ཟེར་འདུག་ཨང་རྩིས་འདུག་བཏང་རེད། ད་ནང་ངས་ཨེགས་པི་རེ་ཤན་འདི་བྲིས་སོ། འདི་བར་ལ་ཁྱེད་ཚོས་ཀྱིས་ངས་དེ་བྲིས་འདུག་ཨེགས་པི་རེ་ཤན་དེ། ག་ཚོད་འདུག་དེ་ལ་ཨེགས་པི་རེ་ཤན་དེ་རྟགས་རྒྱག་ཡིན་ད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། 13། 14། དེ་ལྟ། དེ་ལྟ་ནི་ཁྱེད་ཚོས་ཀྱིས་འགྲིག་གི་འདུག་ཅིག་བྲིས་ཐུབ་འདུག་བྲིས་ཐུབ་མི་འདུག་ད། འདི་རྗེས་ལ་ངས་དེ་མ་འགྲེལ་བཤད་རྒྱག་ར། འདི་བར་ངས་ཀྱི་ཆུ་བཅད་གཏོང་ལོ། ཁྱེད་ཚོས་བྲིས་ཀྱི་འདི་བྱེད་ཨ། དྲི་བ་མ་ཞུ་བྱས་ཤེས་ཀྱི་ཤེས་ཀྱི་ལན་རྒྱག་གྲོགས་བྱེད། ཁ་ཤས་མགྱོགས་པོ་དེ་ཚོ་ཧ་ལམ་དེ་མ་ལན་རྒྱག་སོང་། ཕལ་ཆེར་དྲུག་པ་བདུན་པ་དུ་སླེབས་ཚར། ལྷོད་པོ་དེ་ཚོ་ཁ་ཤས་སླེབས་དེར་ཁ་ཤས་འགོ་བཙུགས་ཐུབ་རྒྱུ་རེད། ད་ཁྱད་པར་མི་འདུག་དུས་ཚོད་རྐྱེན་པས་ད་ངས་དེ་མ་འགྲོ། ཆུ་གཏོང་ས་དེ་པ་ཡང་ངལ་གསོ་རྒྱག་མེད་ཤེས་ཀྱི་འགྲོ་ད། ཨོ་ཁེ། ད་ང་དེ་མ་ས་ཆ་སྟར་མེད་དེ་པ་ངས་དེ་བྲིས་ཡིན་ད། Sum of five, sorry, six and nine. Sum ལ་བསྡོམས་ཐོབ་ལ་འདི། འདི་ད་ག་བསྡོམས་ཐོབ། ག་རེ་གི་བསྡོམས་ཐོབ་ཚད་དུ། དྲུག་དང་གསུམ། དྲུག་དང་དགུ་བསྡོམས་པའི་བསྡོམས་ཐོབ་ཚད། 6 plus 9 འདི་ཡིན་པ་ན། A number reduced by 20. གྲངས་ག་རེ་ཅིག་20ཉུང་བཏང་། Reduce ལ་ང་དེ་ལྟ་བ་དེ་གི་བསྟན་སོ་དེ་ reduce། དེ་ལྟ་བུ་བྱས། A number reduced by 20. དེ་ཡིན་ན། ནམ་བར་ག་རེ་མི་ཤེས་མེད་བ། བྱས་ན་ངས་ B བཞག་ཡིན་ད། Minus 20. ཨོ་ཁེ། ད་འདི་ན་ decrease དེ། ད་འདི་ན་ག་རེ་ཤེས་དགོས་རེད། དེ་ལ་ཡིན་པ་ན། Decrease ལ་ཤེས་དགོས་རེད། Decrease དེ་མར་དང་ཉུང་བཏང་བ། དེ་ལ། Decrease དེ་ལ་ཡིན་དོ་དེ། འཐེན་རྩིས་དང་ལ་ཡིན་དོ། Decrease རེད་པ། 20 decreased by a number. 20ནས། 20ཨང་ཀི་ག་རེ་ཅིག་ཉུང་བཏང་ཟེར་ལ། ཉུང་བཏང་ཨང་ཀི་ག་རེ་མི་ཤེས་མེད་ཙང་ང་ X བཞག Five less than a number. ནམ་བར་ག་རེ་ཅིག་ལས་ལྔ་གིས་ཉུང་བ་ཟེར། གྲངས་ཀ་ག་རེ་ཅིག་གིས་ལས་ལྔ་གིས་ཉུང་བ་ཟེར། གྲངས་ཀ་ག་རེ་མི་ཤེས་མེད་བ། གྲངས་ཀ་ག་རེ་ཤེས་མེད་ཙང་ངས་ A བཞག་ཡིན་ད། Minus ལྔ་གིས་ཉུང་བ་ཟེར་བ་དེ་མེད་ན། 33 added to a number. འདི་ནང་ལོགས་ནས་ added ལ་ཤེས་དགོས། ད་ added ལ་ག་དོ། Add ལ་ཤེས་ཀྱི་རེད། Addition, add གཅིག་པ་རེད་བ། ཨོ་ཁེ། ཡིན་དུས་པ་བསྡོམས། གྲངས་ཀ་ག་རེ་ཅིག་ཡིན་དོ། 39དང་། 39མཉམ་དུ་གྲངས་ཀ་ག་རེ་ཅིག་བསྡོམས། ཡིན་པ། X plus 39 or you write 39 plus X གཅིག་པ་རེད། དེ་ཚོ་ག་རེ་བྲིས་ན་ཁྱད་པར་ཡོད་མ་རེད། 39 plus X བྲིས་ན་འགྲིག་རེད། Or X plus 39. A number increased by seven. ཡིན་པ། གྲངས་ཀ་ག་རེ་ཅིག་བདུན་གྱིས་འཕར་བ་རེད། ཡར་སྤར་བ་རེད། Increase ནི་མང་བཏང་བ་ལ་སྤར་བ་རེད། ཡིན་པ། གྲངས་ཀ་ག་རེ། གྲངས་ཀ་ག་རེ་ཤེས་མེད་ཙང་Y བྱས་ན། Plus seven. 10 more than a number. གྲངས་ཀ་གཅིག་ལས་10གིས་མང་བ། 10གིས་མང་བ་ལ་མང་བ་ལ་མང་རུ་བཏང་དུས་སྡོམ་དགོས་རེད་བ། བྱས་ན། ཨོ་ཁེ། Z plus 10. བདུན་པ། ཨོ་ད་བརྒྱད་པ་དེ་མེད་ན། Product of a number and eight. Product ནི་ག་རེ་འདུག་ཨོ་ཁེ། དེ་སྒྱུར་རྩིས་ལྟར་ product དེ་སླེབས་འདུག Product སྒྱུར་ཐོབ། གྲངས་ཀ་ག་རེ་ཅིག་དང་། ཨ་ནི་8གི་སྒྱུར་ཐོབ། དེ་ལ། 8X 20 or you write eight multiplied by X. X དེ་ unknown number. Number B X. Unknown number དེ་ X ཡིན་པ་ཆ་བཞག་ན། འདུག་སེ་བྲིས་ཡོད། 12 multiplied to a number གཅིག་པ། 12 multiplied to a number. འདུག་སེ་བྲིས་ or you write 12X. ཨོ། ད་དེ་མ་རེད། Twice a number, thrice a number དེ་ཚོ་འབའ། Twice ལབ་པ། དཔེར་ན། Twice ལབ་པ་དེ་འདྲ་ག་ལབ་རེད། Two times ལབ་རེད། Times དང་མཉམ་དུ་ two དེ་མཉམ་དུ་ combine བྱས་རེད། Twice ལབ་རེད། Two times a number ལབ། Twice a number means two times. Times ནི་ག་འདུག Multiply times དེ་དག་སྒྱུར་རྩིས་འདུག་ར། Times བྱེད་སྟངས་ང་ཚོ་ twice a number. ནམ་བར་ག་རེ་ཤེས་མེད་བ། ཤེས་མེད་ད་ 2A. ཨོ་འདུག་ཅི་ཟེར་ན་ཨང་ཀི་དང་ཡི་གེ་བར་ལ་ sign མེད་ན་ག་དུས་སྒྱུར་རྩིས་ད། སྒྱུར་རྟགས་ལེགས། 2A. Okay. Thrice a number. Thrice means, thrice ལབ་པ་ three times ལབ། TH གི་three། THR གི་སོ་three། ICE ICE གཅིག་པ་འདུག three times། ལྡབ་གསུམ། ལྡབ་གསུམ། གྲངས་ཀ་གཅིག་ལྡབ་གསུམ་ལ། གྲངས་ཀ་ག་རེ་མིན་ཤེས་མེད། གྲངས་ཀ་གཅིག་ཤེས་མེད་ཙང་གྲངས་ཀ་དེ་B བྱེད་ཀྱིན་ད། གྲངས་ཀ་B གི་ལྡབ་གསུམ་ལ། Of ལབ་རེད། ད་fraction འདི་ནས་ལས་པ་ཨེ་of ཤུགས་ཆེན་པོ་ལས། Two third of a number. Of ག་དོ། Of དེ་དོ། རྒྱུ་མཚན་two third of a number. Two third of a number, of a number C, number C, of a number, number D, E ག་རེ་ཅིག་འདི་རེད་བ། Number ཤེས་མེད་ཙང་unknown number དེ་ཚོ་ལ་ང་little number བཏགས་པ་ད། 36 divided by a number. 36 divided by a number. Number, let's say M. དུ་ཕྱིན་འདི་རེད། ཡང་མིན་ན་36 upon M. འདི་གཅིག་པ་དེ་འདི་གཉིས། Divide a number by seven ལབ་པ་ཨང་ཀི་ག་རེ། ཨང་ཀི་ག་རེ་གཅིག་ལ་ལབ་པ། Divide འདི་བྱས་ན་divide by seven བདུན་གྱིས་བགོས། ཨང་ཀི་ག་རེ་གཅིག་ལབ་པ་འདི་དང་དོན་གཅིག་པ་རེད། D upon seven དོན་གཅིག་པ་རེད། དེ་ནས་དེ་འདི་རེད། འདུག་སེ་བྲིས་ཤིང་འདི་རེད། རེད་བ། ད་phrases དེ་ཡག་པོ་མ་ཤེས་ན་ང་ཚོ་equation དེ་ཡག་པོ་ཤེས་འགྲོ་གི་མ་རེད། དེ་phrases དེ་ཡག་པོ་ཤེས་དེ་གནད་འགག་ཆེན་པོ་རེད། ང་དེ་སྐྱག་པོ་སོབ་པོ་ད་དེ་ནི་ཁྱེད་ཚོས་རྒན་ཇེ་གོ་ནི་གོ་ནི་ལྟ་ལ་དེ་ཚོ་གནད་འགག་ཆེན་པོ་རེད་དེ་ཚོ། Okay. Simple equation ལབ་པ་ད་phrases དེ་ནས་ཚིག་གྲུབ་གང་ཟག་བཟོ་དགོས། ཚིག་གྲུབ་གང་ཟག་sentence གང་ཟག་བཟོ་དགོས། ད་phrases དེ་ཚོ་part of a sentence རེད། Sentence གང་ཟག་བཟོས་པ་འགྲོ་ལ་ང་ཨང་རྩིས་ནང་ལོགས་ག་སླེབས་དགོས་རེད། དེ་སླེབས་དགོས་རེད། It's equal to sign དེ། Equation ལ་རེད། Equation ལ་equal to sign སླེབས་དགོས་རེད། Equal to ག་དུས་སླེབས་རེད་ན། ག་འདྲས་ཅིག་ལ་ཡི་གེ་ག་འདྲས་ཅིག་བེད་སྤྱོད་བཏང་གི་རེད། Equal to ལ་is རེད། Makes ལ་བེད་སྤྱོད་བཏང་རེད། Gives ལ་བེད་སྤྱོད་བཏང་རེད། Becomes. Result. New number. Number གསར་པ་ལེན་གྱི་འདུག Will be. ཤེས་མ་ག་ལེ་སེ། M རེད་ད་དེ། དང་པོ་ངས་དྲན་ཐོག་ལ་ངས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བེད་སྤྱོད་བཏང་། If we subtract a number by 10, we get 20. Let us say we get. Get. ཨོ་ད་འདི་ཚོ་དྲན་འདི་གི་ཨ་ནི་equal to sign སྟོན་དགོས་རེད། དེ་འདི་ཚོ་དྲན་འདི་གནད་འགག་ཆེན་པོ་རེད། དེ་ག་དུས་ག་དུས་equal to sign སླེབས་དུས། ག་དུས་སྡོམ་རྩིས་བཏང་དུས། ག་དུས་འཐེན་རྩིས་བཏང་། ག་དུས་སྒྱུར་རྩིས་བཏང་། ད་ནི་བགོ་རྩིས་ལ་ཉུང་ང་རེད། བགོ་རྩིས་ལ་divide ལ་quotient ཡིན། སྒྱུར་རྩིས་འདྲ་བོ་བྱེད་པ་ན་ཤུགས་ཆེ་ང་ཚོ་ག་times དང་འདི་བེད་སྤྱོད་བཏང་རེད། Of ལ་བེད་སྤྱོད་བཏང་རེད། Of དེ་fraction གི་ཨང་ཀི་ལ་འགྲོ་གི་འདུག་ན་of ལ་བེད་སྤྱོད། One third of ར། One fourth of, two third of a number. Three fourth. འདི་ཚང་མ་ག་རེ་of ལ་བེད་སྤྱོད་བཏང་གི་རེད། གང་ཟག་ཡིན་པ་ན་natural number འགྲོ་གི་འདུག་ན་times བེད་སྤྱོད་བཏང་གི་རེད། Two times, twice, three times, thrice, four times, five times, six times ལ་སླེབས་འགྲོ་གི་རེད། དཔེ་བཞག་ན་ང་གོས་ཐུང་དང་འོག་འཇུག་ན་འོག་འཇུག་ལས་གོས་ཐུང་ལྡབ་གཉིས་ཀྱི་གོང་ཆེ་ན་ར། Two times སླེབས་འགྲོ་གི་རེད། ལྡབ་གསུམ་གྱི་གོང་ཆེ་ན་three times སླེབས་འགྲོ་གི་རེད། Okay. ད་འདི་equation འགྲོ་སྟངས། Equation འགྲོ་དུས་པ་ད་ང་sentence དུ་ཟེར་ན། Cost of a coat is thrice the shirt. དུ་བལྟས་ན། དྲི་བ་དང་པོ་ཏོག་ཙམ་དཀའ་ལས་ཁག་ཤོས་གལ་མི་འདུག Shirt ལས་coat འདི་ལྡབ་གསུམ་ཡོད་རེད་ལ། Coat ལྡབ་གསུམ་གྱི་མང་ང་ལབ་དགོས་མ་རེད། ལྡབ་གསུམ་ཡོད་རེད་ལ། Coat ལ་སྒོར་མོ་གསུམ་ཡིན་ན། Shirt ལ་སྒོར་མོ་གསུམ་ཡིན་ན་coat ལ་ག་ཚོད་རེད། སྒོར་མོ་དགུ་རེད་ལབ་རེད། Shirt ལ་སྒོར་མོ་20ཡིན་ན་coat ལ་སྒོར་མོ་ག་ཚོད་རེད། 60རེད། Shirt ལ་སྒོར་མོ་ག་ཚོད་ཡིན་མིན་ཤེས་ཀྱི་མེད་ཙང་ང་ཚོ་shirt ལ་X བཞག་ན་coat ལ་ག་ཚོད་ཆགས་འགྲོ་གི་རེད་ལ། Coat ལ་shirt ལ་rupees ཤེས་ཀྱི་མེད་ཙང་rupees X ཡིན་ན་coat ལ་ག་ཚོད་རེད་ལ། འདི་གི་ལྡབ་གསུམ་རེད། དེ་རིང་ཨེགས་རེད་ལབ་པ་རེད། འདི་འདྲས་སྟོན་དགོས་རེད་ད་ཞིག་ད་འདི་ངས་སེ་ནི་མར་བྲིའོ་ར། ཨོ་ཁེ། ད་དེ་ནས་ངས་སིམ་པལ་ཨི་ཀུ་ཨེ་ཤན་གི་ཀོ་ཤན་འགའ་ཤས་ཤིག་ངས་དེ་སྤྲད་འོ། ཁྱེད་ཚོ་དེ་ཊྲའི་བྱེད་ད། དེ་མ་ད་ཨ་ནི་ངས་ཀྱི་ཡང་ངས་ལབ་གི་ལབ་གི་བྱོ། དེ་ད་ཁྱེད་ཚོ་པྲེག་ཊིས་བྱེད། དྲི་བ་མ་ཤོད་བྱས་ལན་གཅིག་པུ་ཤག་ཤག་ཤག་རྒྱག་ཐུབ་ར། ན། ཨོ་ཁེ། ངས་དེ་དྲི་བ་དེ་འགའ་ཤས་སྤྲད་འོ་དེ། ཨོ་ཁེ། ཁྱེད་ཚོ་ལན་རྒྱག་ངས་དེ་མ་ཀློག་ཀློག་བྱས་ཆེ་ལན་རྒྱག་ཡིན་ཤག་ཁྱེད་ཚོ་བོད་སྐད་ནང་ཕབ་པ་ཡིན། ངས་ག་དུས་ནས་བོད་སྐད་ནང་ཕབ། བོད་སྐད་ནང་སོ་སོའི་ཝོར་ཌི་པོ་རོབ་ལེམ་སྦྱང་ཡ་ལ་ག་དུས་དབྱིན་ཇི་ཚིག་དེ་མགོ་མ་ཚོས་ཚར་བ་རེད། ཨང་རྩིས་དང་བོད་ཡིག་དེ་དཔེ་མཐུན་པོ་རེད། བྱས་དུས་མ་སོ་སོའི་སྐད་ཡིག་ནང་ལ་ག་ཚོད་ནས་ཕབ་ཕབ་དོན་དག་ཡོད་ཅིག་ཕབ་ཐུབ་ཅིག་སེན་ཊེན་སི་གང་ཚང་ལ་དབྱིན་ཇི་ནང་ཀློག་འདི་བོད་སྐད་ནང་ཕབ། བོད་སྐད་ནང་དོན་དག་ཡོད་ཕབ་ཐུབ་ན་ཨ་གཞི་ནས་ཨང་རྩིས་ཚུགས་པ་དང་ལས་སླ་བོ་རེད། ཨོ་ཁེ། ད་དང་པོ་དེ་ངས་ཀློག་ཡིན་ད། The sum of a number and 20 is 105. གཉིས་པ་དེ། When we reduce a number by 12, we get 33. གཉིས་པ་དེ་ཆགས་པ་ན། ཁྱེད་ཚོ་ཤེས་ཀྱི་ཨི་ཀུ་ཨེ་ཤན་པ་བ་ངས་འདི་ནས་དེ་ནས་བཞིན། ཨོ་ཁེ། དཔེ་བཤད་ན། 2x plus 4 is equal to 10 འདུག་ཟེར། ཨོ་དེ་ལ་བབ། དེ་མ་སོལ་བྱས་འགྲོ་མ་རེད། དང་པོ་དེ་ང་ཚོ་ཨི་ཀུ་ཨེ་ཤན་སི་ཊེཊ་མེན་ཊི་ནས་ཨལ་ཇི་བྷ་རིག་ཨེགས་པེ་ཤན་ཚུར་ཕབ་པ་དེ་གལ་ཆེ་རེད། དེ་མ་སོལ་བྱས་ཏེ་ང་ཚོ་དེ་མ་ཁ་སང་སྦྱངས་ཚར་དུས་པ་ཁོ་ལས་སླ་བོ་རེད། མང་ཆེ་སིམ་པལ་ཨི་ཀུ་ཨེ་ཤན་རེད། དེ་ཨལ་ཇི་བྷ་རིག་ཨེགས་པེ་ཤན་ཕབ་པ་རེད། ཨི་ཀུ་ཨེ་ཤན་ཕབ་པ་དེ་ད། ཨོ་ཁེ། Sum, the sum of a number and 20 is 105 མ་ག་ལ་བ་རེད། གྲངས་ཀ། Sum of a number, a number གྲངས་ཀ་གཅིག་གྲངས་ཀ་ག་རེ་ཡིན་གཅིག་དང་20་བསྡོམས་པ་ཡིན་ན། ག་ཚོད་རག་འདུག་ང་ཚོ་ལ། 105་རག་གི་རེད་ལ། ཨིས་105་ཆགས་ཀྱི་རེད། གྲངས་ཀ་ག་རེ་ཡིན་གཅིག་གྲངས་ཀ་ག་རེ་ཡིན་ཤེས་མེད་ཙང་གྲངས་ཀ་ག་རེ་ཡིན་གཅིག་ངས་དེ་ཨེགས་བྲིས་ད། བྱས་ཙང་གྲངས་ཀ་ག་རེ་ཡིན་གཅིག་ཨེགས་དང་20་བསྡོམས་ན་ཨིས་ན་ག་འདུག་ཨིས་ལི་དོ་equal to is 105. X plus 20 is 100. Sum of a number and 20 is 105. གཉིས་པ་དེ་ནི། When we reduce a number by 12, we get 33. ཨོ་གྲངས་ཀ་ག་རེ་གཅིག་ནས་ད་འདི་དང་གནད་འགག་ག་རེ། དེ་ཆ་རི་ཌིའུ་སི། རི་ཌིའུ་སི་ག་རེ་འདུག་སྡོམ་དགོས་འདུག་པ་ལ་སི་སའིན་འབྲི་དགོས་འདུག་མའི་ནས་སའིན་འབྲི་དགོས་ད་ད། པ་ལ་སི་སའིན་དེ་ཡིན་པ་ན་འདི་ན་རི་ཌིའུ་སི་ཡོད་མ་རེད། ཨོ་དེ་ཡིན་ན་ག་རེ་འདུག་ཌི་ཕ་རེན་སི་མའི་ནས་པ་ལ་སི། ཨོ་རི་ཌིའུ་སི་དེ་དང་མའི་ནས་ཉུང་བཏང་ར། ཉུང་བཏང་ལབ་པ། When we reduce a number by 12 ལབ་པ། གྲངས་ཀ་ག་རེ་གཅིག་12་ཀྱིས་ཉུང་བཏང་ན། གྲངས་ཀ་ག་རེ་ཤེས་མེད་ཙང་ཝའི་བྱས་ན། 12་ཀྱིས་ཉུང་བཏང་ན། We get ལབ་པ་is equal ང་ཚོ་ག་རེ་རག་གི་རེད། Is equal to, okay, 33་རག་གི་འདུག་ད་find the number ཨ་ནི་གྲངས་ཀ་དེ་འཚོལ་ཟེར། ད་ད་ནང་ང་ཚོ་ཊོ་པིག་འདི་པ་ཅན་ཡོད་ད། Okay. Quotient of a number and 4 is 24. The quotient ནི་བགོ་ཐོབ། ག་དོ། ཨོ་ཀོ་ཤན་བགོ་ཐོབ་དོ་བགོ་རྩིས། ཨོ་གྲངས་ཀ་ག་རེ་ཞིག་ལ་4་གིས་བགོས་པ་ཡིན་ན་བགོ་ཐོབ་དེ་ག་རེ། 24་རག་གི་རེད་བགོ་ཐོབ། བྱས་གྲངས་ཀ་ག་རེ་ཞིག་ཤེས་མེད་ཙང་གྲངས་ཀ་ག་རེ་ཛེཌ་ཨེམ་ཞིག་ཡིན་ད། གྲངས་ཀ་ཨེམ་ལ་4་བགོས་པ་ཡིན་ན་བགོ་ཐོབ་24་རག་གི་རེད། འདུག་ཕྱིན་ཏེ། Or you write M 4 is equal to 24. དེ་ནི་གཅིག་པ་རེད། The product of a number and 7 plus 5 is 33. Product of a number. པྲོ་ཌག་ལ་ག་རེ་འདུག་པྲོ་ཌག་ན། བསྒྱུར་ཐོབ། བསྒྱུར་ནས་ཨང་གི་བསྒྱུར་ཐོབ་དེ་ལ་པྲོ་ཌག་ལ་ར། བསྒྱུར་ཐོབ་ག་རེ་གི་བསྒྱུར་ཐོབ་རེད། A number དེ་དོ། A number and 7. བདུན་དང་ཨང་ཀི་གཅིག་བསྒྱུར་ནས་བསྒྱུར་ཐོབ་དེ་ཡིན་ལ། བསྒྱུར་ཐོབ་དེ་མཉམ་དུ་ག་རེ་འདུག་བསྒྱུར་ཐོབ་དེ་ལ་པ་ལ་སི། པ་ལ་སི་བསྡོམས། ག་རེ་བསྡོམས་རེད། 5་བསྡོམས་པ་ཡིན་ན་33་ཆགས་ཀྱི་རེད། ར། བྱས་དེ་འདི་དེ་ལ། Product of a number and 7. 7. Okay, n. ནམ་བར་ག་རེ་ཤེས་མེད་ཙང་ཨེན་བཞག་ཨོ་དེ་ལ་ལྔ་བསྡོམས་པ་ཡིན་ན། བསྡོམས་པའི་ཨན་སར་ག་རེ་འདུག is 33. Okay. ད་དེ་ནས། The sum of a number and thrice of z is. Sum of a number. ནམ་བར་ག་རེ་ཤེས་མེད་པ། ནམ་བར་དེ་ཤེས་མེད་ཙང་sum of number ངས་ཨེམ་བཞག་ཡིན་ད། And thrice z. 3z ལོ། Thrice of z is 23. 5 times the number 80 to 20 is equal to 70. 5 times the number ལ་ག་ལབ་རེད། 5 times the number. དང་པོ་འདི་ཤེས་དགོས་རེད། གྲངས་ཀ་ག་རེ་ཡིན་གཅིག་འདི་ལྡབ་ལྔ་ཡིན་ལབ་རེད། ལྡབ་ལྔ་དང་གྲངས་ཀ་ག་རེ་ཡིན་གཅིག་ལ་ཤེས་མེད་བ། གྲངས་ཀ་ག་རེ་ཡིན་ཤེས་མེད་ཙང་ང་ཚོ་A་B་C ག་རེ་བཞག་ནས་འགྲིག་གི་རེད། བྱས་ན་ངས་A བཞག་ན། འདི་དེ་ལྡབ་ལྔ་དང་། ལྡབ། multiply by 5 ར། དེ་ག་རེ་ཡིན་བསྡོམས་དོ། 20། 80 to 20 20 བསྡོམས་པ་ཡིན་ན། བསྡོམས་པ་ཡིན་ན། 20 བསྡོམས་པ་ཡིན་ན། ག་རེ་རེད། is equal to 70. བསྡོམས་པ་ཡིན་ན་ང་70ཆགས་ཀྱི་རེད། 70གཅིག་པ་རག་འདུག answer is equal to ལྟར་འདི་བློ་འཛིན་པ་is equal to ལོག་ར་ངས་འདི་ལས་དོ། Okay. Twice a number reduced by 9. Twice ལབ་པ་ལྡབ་གཉིས་ལ་ས། Twice a number. Reduce འདི་མར་འཐེན་གྱི་འདུག Reduced by 9 is 25. ད་འདི་བར་དུ་equation form བྱེད་ཚར། Equation form བྱེད་མ་ཤེས་ན་ང་ཚོ་མང་པོ་ཉན་གི་རེད། ར་འདི་ནི་མ་ཚང་མ་ཟེར་ད་ནའང་simple རེད། མང་པོ་ཅིག་ལ་concept ཐེ་བར་དེ་སླེབས་དགོས་ར། མང་པོ་ཅིག་ལ་ཁ་ཐུག་ཁ་ཐུག་ཁ་ཐུག་ཕབ་ཐུབ། Sentence ཁ་ཐུག་ཀློག་ཏག་ཏག་ལན་ཁ་ལ་ཉན་པོ་ཅིག་འགྲོ་བར་ད། ཁ་ལ་ཉན་པོ་ཅིག་འགྲོ་སོང་ན་ཏག་ཏག་སླེབས་འགྲོ་གི་རེད། ག་རེ་བྱེད་ལ་དེ་ག་རེ་བྱེད་དགོས་དེ་ལ་ནི་ཁ་ལ་ཉན་པོ་ཅིག་ཕྱིན་པ་ཡིན་ན། ད་འདི་ནས་དྲི་བ་བསྐུར་སོང་ན་གཞི་ནས་solve བྱེད་ལེ། ད་ང་འདི་གསུག་པ་ཡིན་ད། ད་ང་solve བྱེད་ལ་ན་དཔེ་ཆ་ད་sentence གང་ཚ་འགྲོ་གི་ད་ཚིག་གྲུབ་གང་ཚ་ག་རེ་བྱེད་ལ་དཔེ་ཆ་ངས་last དཔེ་ཆ་ད་ན་དེ་དཔེ་ཆ་ད་ངས་ད། Twice a number reduced by by ག་ཚོད་དོ། by 9. Is equal to 25. བྱས་ད་རིང་ང་ལྟས་སྐྱག་པོ་འགྲོ་གི་རེད། ག་ང་ཡི་གེ་མང་པོ་བྲིས་ཏེ་དུས་ཚོད་ཚང་མ་ཡི་གེ་བྲིས་རྫོགས་འགྲོ་གི་འདུག་བྱས་དེ་མ་ངས་ངས་ཚང་མ་བཅར་བཟོས་རེད། བྱས་ད་ཁྱེད་ཚོ་བཅར་དེ་མ་བྲིས་ཨ་ང་ལྟས་སྐྱག་པོ་འགྲོ་གི་འདུག་ཨོ་ཁེ། ད་དེ་ན་འདི་བུ་དུ་step གཅིག་རེད། Twice number ད་ང་ག་རེ་དྲི་བ་ག་རེ་བྱེད་ལ་རེད། Find number. ད་དྲི་བ་དེ་བསྐུར་བ་རེད། ད་དྲི་བ་དེ་ལན་གྱི་ཟེར་ད་གཞི་ནས་ཚར་འགྲོ། འདི་བུ་གཅིག་པོ་བྱས་ན་ང་equation གཅིག་པོ་solve བྱས་ག་རེ་བྱས་ལ་ཡོད་མ་རེད་ར། ད་འདི་ནས་གཞི་ནས་find the numbers མེད་པ་གྲངས་ཀ་འཚོལ། གྲངས་ཀ་འཚོལ་ག་འགྲོ་བ་ལ་ད་number དེ་ག་རེད། Number ག་རེ་རེད། Number ཤེས་དགོས་མ་ར། དེ་let number ཤེས་མེད་ཙང་number དེ་ག་རེ་ཡིན་པའི་ཆ་བཞག་གཅིག་བཞག་སོང་། Number དེ་ད་ང་ཚོ་unknown དེ་མ་little number བེད་སྤྱད་བཏང་པ་number A B C D ག་རེ་བེད་སྤྱད་བཏང་འགྲིག་ར། Let number be P བཞག་བཏང་ཡིན། P། ད་དེ་P དེ་ལ་དཔག་པའི་གང་ཚོ་སྤྲོ་ད། ད་དེ་twice a number, number ག་རེ། Number P. Twice a number. Reduce ལ་མར་ཉུང་བཏང་བ་སོང་བ་འཐེན་ཟིག་ར། Minus ག་ཚོད་ཉུང་བཏང་སོང་། དགུ་བཏང་བས་ན་ག་ཚོད་རེད། 25 དེ་གཅིག་པོ་ཆགས་ཀྱི་འདུག 25 རག་གི་འདུག 25 གཅིག་པོ་ཆགས་ཀྱི་འདུག་ད་འདི་ནས་equation འདི་ད་ང་གཞི་ནས་solve བྱེད་དང་དེ་ཁ་སང་ང་ཚོ་སྦྱང་རྒྱུ་གཅིག་པོ་དེ་ན་སྔོན་མ་སྦྱང་རྒྱུ་གཅིག་པོ་ད། 2P is equal to 25. ད་དེ་འཐེན་རྩིས་འདུག་འཐེན་རྩིས་ཕར་transpose བྱས་ན་མར་སྡོམ་རྩིས་ཆགས་འགྲོ་རེད། 9. So 2P is equal to, we add, we get 34. Therefore, P is equal to 34 བྱས། དེ་2 ལ་P ལ་multiply བྱས་ལ་2 གི་multiplication opposite division, division ན་དེ་divide དེ་ག་ཚོད་denominator case། ད་34 ལ་2 གི་divide བྱས། དེ་ག་fraction ང་ཚོ་སྒོམ་བསྡད་ར། ཟེར་གསུམ་པ་བཞི་པ་ལྔ་པ་སྦྱང་ར། དྲུག་པ་སྦྱང་ར། You divide, you get 17. Therefore, the number is 17. Is 17. ད་འདི་ལན་རེད། འདི་བུ་དུ་ག་རེ་ལན་འཚོལ་བ་ལེ་རེད། དེ་ང་ཚོ་ག་དུས་find the number, what is the number? The number is 17. འདི་ལན་ཡིན་གྱི་མི་སྐྱོ་བར་ད། Okay. དཔེར་ན་ཆ་བཞག་ན་ངས། Okay. རྒྱལ་སྤྱི་གི་འཛིན་གྲྭ་གཅིག་ནང་བཏང་བ་རེད། བསྟན་འཛིན་ལྷ་སྐྱིད་འདུག་གས་ལྟ་ད་ལ། འཛིན་གྲྭའི་ནང་བསྟན་འཛིན་ལྷ་སྐྱིད་འདུག་གས། སྤུ་གུ་གཅིག་ལ། སྤུ་གུ་གཅིག་ལྟ་ལེ། འཛིན་གྲྭའི་ནང་ཕྱིན། ལྟ། རྒྱལ་སྤྱི་ལན་སྤྲད་ཡོད་མ་རེད། འཛིན་རིམ་ལ་ཕྱིན་པ་རྒྱལ་སྤྱིའི་ཡིག་ཚང་ནས་འཛིན་རིམ་ལ་ཕྱིན་པ་དེ་ལ་དེ་བུ་དེ་དེ། ལན་འཚོལ་བ། རྒྱལ་སྤྱི་ལ་ཕྱིན། ཨོ་ད་ཡར་སླེབས། རྒྱལ་སྤྱི་ལ་ཨོ་བསྟན་འཛིན་ལགས་ཀྱི་འདུག་ཡོད་ན་འདུག་མེད་ན་མི་འདུག་ལབ་ཡ་དེ་ལན་དེ་དེ། ཨོ་ཁེ། ཅ་དེ་དེ། Equation solve། ད་ང་ཚོ་དོ་སྣང་ཤུགས་ཆེ་བྱས་ཏེ་ང་ནམ་བར་སིས་ཊེམ་སྐོར་འགྲོ་གི་ཡིན། དེ་བདུན་པའི་ནང་ལོགས་ཅི་ལྟར་word problem དཔེ་རྒྱ་ཆེན་པོ་རེད། རྒྱ་ཆེན་པོ་རེད་བྱས་མ་དེ་ངས་ལབ་ནས་ཞིག་བསླབ་པའི་དཔེ་ཅན་word problem བདུན་ཕྲག་གཅིག་བསླབས་སོང་ནས་ང་ཚོ་གོ་ནས་ད་དུང་ཕལ་ཆེར་ཚང་མ་རེད། ར་རྒྱ་ཆེན་པོ་ད་ང་ཚོ་ཚེ་འཛིན་བདུན་པར་པ་ཚེ་ཟིན་གི་ཟིན་གི་ཟིན་གི་འགྲོ་ཡ་རེད། ཨོ་ཁེ། ད་དང་པོ་དེ་ལ་ང་ཚོ་འགྲོ་ཡ་དེ་ག་རེ་ནས་consecutive numbers འགྲོ་གི། Number system ནང་ལོགས་ནས་ཨང་ཀི་number problem ནང་ལོགས་ནས་we'll do consecutive numbers ར། ད་དེ་ནང་ལོགས་term མང་པོ་ཤེས་དགོས། དང་པོ་དེ་ང་ཚོ་ག་རེ་consecutive numbers ལ་ཤེས་དགོས། Consecutive number ལ་ག་རེ་ཡིན་པས། དེ་ལ་ངས་དཔེ་གསུམ་གསུམ་གསུམ་འདྲ་བོ་དེ་སྤྲད་ཀྱི་རེད། ཨ་ནི་ཁྱེད་ཚོ་གཉིས་ངས་ཁྲིད་གཅིག་ཁྱེད་ཚོ་སོ་སོ་ཊྲའི་བྱས་གཅིག་ར། ཚང་མ་དཔེ་དེ་གི་ཚང་མ་འགྲོ་ཐུབ་ན་ང་ཉི་མ་གང་ཟག་གོ་འགྲོ་དེ་ལ། ཨོ་ཁེ། Consecutive numbers ལ་བོད་སྐད་ནང་གྲངས་བསྟུད་མ་ལབ་རེད། གཅིག་གཞུག་གཅིག་བང་རིམ་མཐུད་ནས་ཡོད་ཀྱི་འདི་ལ་གྲངས་བསྟུད་མ་ཟེར་ལབ་རེད། དེ་ཚོ་གྲས་ལ་consecutive། དཔེར་ན་ཆ་བཞག་ན་ངས་འདུག་ཟེར་ན། ངས་གྲངས་ཀ་མུ་མཐུད་གཅིག་གཞུག་གཅིག་ཕར་ཁ་ཐུག་ཡོད་ཀྱི་དེ་གསུམ་བྲིས་སོ། 8, 9, 10། གྲངས་ཀ་གསུམ་དེ་three consecutive numbers ལབ་རེད། ད་གལ་སྲིད་ངས་8, 9 གཅིག་པུ་བྲིས་ན་ང་two consecutive numbers ལབ་རེད། ད་འདི་འདྲའི་སྐབས་སུ་ནི་ང་ཚོ་consecutive number དེ་ནི་ང་linear equation ནང་or simple equation ནང་solve བྱེད་པ་ག་དུས་ནས་སེམས་པའི་ནང་ལ་ཆུང་ཤོས་དེ་ལྟ་ཡ་བསམ་དང་། ཆུང་ཤོས་དེ་ག་རེ་མི་ཤེས་མོ། ངས་1, 2, 3 ནས་three consecutive number སོ་སྟེ། ངས་1, 2, 3 ནས་three consecutive number རེད། 11, 12, 13 ལ་ནི་consecutive number རེད། 25, 26, 27 ལ་ནི་three consecutive numbers ལབ་ན། ནམ་བར་ག་རེ་མེད་ཡོང་སྲིད་རེད། གཅིག་གཞུག་གཅིག་མུ་མཐུད་ཡོང་སྲིད་ར། བྱས་ནམ་བར་ག་རེ་མེད་ག་རེ་ང་ཚོར་དགོས་ཡ་དེ་གྲངས་ཀ་ག་རེ་མེད་ཤེས་མེད་ཙམ་པ་ང་ཚོས་ག་རེ་ག་དུས་ནས་ཆུང་ཤོས་དེ་assume བྱེད། བྱས་ཆུང་ཤོས་དེ་ལ་assume བྱེད། Let smallest number be x བྱས་པ་ན། ད་གྲངས་ཀ་གཉིས་པ་དེ་ག་རེ། 25 སྒང་ལ་ག་ཚོད་བསྡོམས་ན་ང་26 རག་གི་རེད། 25 སྒང་ལ་གཅིག་བསྡོམས་ན་26 རེད་པ། x plus 1 དེ་རེད། 25 སྒང་ལ་ག་ཚོད་བསྡོམས་ན་ང་27 རག་གི་རེད། གཉིས་བསྡོམས་པ་25། 26། 27། གཉིས་བསྡོམས་པ་དོ། ཨང་ཀི་25 སྒང་ལ་གཉིས་བསྡོམས་ན་རག་གི་འདུག 25 ཤེས་མེད་ཙང་ང་smallest number x བྱས། ད་གཅིག་པ་གཅིག་རྐྱང་རེད། 11 གི་ནས་smallest number x བྱས་ན་11 plus 1, 12, x plus 1, 11 plus 2, 13, x plus 2 འདུག་དྲི་བ་དེ་འདྲ། ད་འདི་གི་idea ཁྱེར་ནས་ང་ཚོ་ཕར་consecutive ཕྱིན་པ་ནི་འགྲིག་ད་consecutive even numbers ན། ཕོར་མུ་ལ་དེ་ནས་བསམ་བློ་བཏང་། ཀོན་སེབ་ག་བསམ་བློ་བཏང་། Consecutive even ན་ཆ་གྲངས་རེད་བ། ངས་8, 8 ལ་མ་བྲིས་ན། ཨོ་ཁེ། 12, 13 odd རེད། 14, 15 odd རེད། 16། ཨོ་དེ་ཚོ་ལ་consecutive number, three consecutive numbers. ཨོ་དེ་མ་བྱས་ན་four consecutive numbers དུ་སླེབས་རེད། ད་idea དེ་གཅིག་པ་ཤེས། ཆུང་ཤོས་དེ་ངས་assume བྱེད་ས་x བྱས་ན། ཨོ་དེ་བར་ཁྱད་པར་ག་ཚོད་འདུག་ཁྱད་པར་དུམ་བུ་དུམ་བུ་དུམ་བུ་འགྱུར་ས་དེ་ནི་ཕ། ཨོ་ཁེ། དེ་ཡིན་པ་ན་ཆུང་ཤོས་ག་རེ་འདུག་ང་ལ། 12 འདུག་དེ་ནི་four consecutive number ཁྱེར་འགྲོ་ན་12 ལ་ངས་y བཞག་ཡིན་ད། y བཞག་ན། ཨོ་next number ག་རེ། 12 སྒང་ལ་ག་ཚོད་བསྡོམས་ན་ང་14 རག་གི་དེ། 12 སྒང་ལ་གཉིས་བསྡོམས། 13, 14། གཉིས་བསྡོམས་ཀྱི་འདུག་གཉིས་བསྡོམས། 12 སྒང་ལ་ག་ཚོད་བསྡོམས་ན་ང་14 རག་གི་དེ། 12 ཚབ་ལ་y བཞག་སོང་ངས། y བཞག 12 སྒང་ལ་13, 14, 15, 16། བཞི་བསྡོམས་ཀྱི་འདུག་འདི་plus 4། 12 སྒང་ལ་ག་ཚོད་བསྡོམས་ཀྱི་འདུག 12 ཚབ་ལ་y བཞག་ན་12 སྒང་ལ་ག་ཚོད་བསྡོམས་ན་ང་18 རག་གི་འདུག་ཟེར་ཟེར། ད་consecutive odd number ཟེར་ན། ཨོ་ཁེ། odd དེ་དེ་ཡིན་ན་ངེས་ཏེ། ཨོ་ཁེ། Example 7, 9, 11, 13། དེ་ཁྱེར་བས་ན། Smallest number དེ་7 དོ། Smallest number ལས་smallest number be x བྱས་ན། Sorry, y བྱས་ན། ཨོ་ད་དེ་ཡིན་པ་བར་ཐག་བྱས། གཉིས་ཁྱད་པར་དོ། གཅིག་པ་དེ། y plus 2། ཡང་གི་དེ་བར་དེ་ནས་གོང་ད། དེ་ག་དེ་ངས་དེ་གི་ད། བདུན་སྒང་ལ་ག་ཚོད་བསྡོམས་ན་11 རེད་དེ། བདུན་སྒང་ལ་བཞི། y plus 4། བདུན་སྒང་ལ་ག་ཚོད་བསྡོམས་ན་ང་13 རག་གི་དེ། བདུན་སྒང་ལ་དྲུག་བསྡོམས་ན་13 རག་གི་འདུག་བྱས་ཏེ་even དང་odd དེ་ཚོ་བསྡོམས་པ་ནི་ཁོ་consecutive བསྡོམས་པ་variable གཅིག་པ་རེད། འགྲོ་སྟངས་དེ་ཀོན་སེབ་ག་ཕྱིན་པ་ན་ད་ཀོན་སེ་ཀིའུ་ཊིབ་མལ་ཊི་པལ་ག་སླེབས་སྲིད་རེད། Three consecutive multiples of seven, multiples of seven གང་དེ་ར། First 10 multiples of seven རེད་པ། 7, 14, 21, 28, 30, 35, 42, 6 དེ་འདུག་འགྲོ། ཨོ་ཁེ། ད་དེ་ཨང་ཀི་མང་པོ་ཡི་གེ་ནང་ལོགས་ངས་ཁྱེར་འགྲོ་ད་ཅིག་ཁྱེར་འགྲོ་ད། 35, 42, 49, three consecutive རྣམས་གྲངས་ཀ་མང་པོ་ཡི་གེ་ནང་ནས་ཨ་ནི་གསུམ་ཁྱེར་འགྲོ་ད། གསུམ་ཁྱེར་ཡོད་ན། 35 ལས་ smallest number དེ་ངས་ A བཞག་ན། ཨོ་འདི་ག་ག་ཚོད་བསྡོམས་ན་ང་ 42 རེད་དེ། A plus 7། ཨོ་འདི་ག་ག་ཚོད་བསྡོམས་ན་ང་ 49 རེད་དེ། A plus 14། གཅིག་པ་དེ་ཀོན་སེབ་འགྲོ་སྟངས་གཅིག་པ་ཆགས་འགྲོ། པེ་ཊརན་འདི་ཚུད་ན་ང་ཚོ་འགྲོ་སྟངས་གཅིག་པ་རེད། ད་འདི་ནི་ངས་སོལ་རྩིས་ཀྱི་ནང་ཕྱིན་པ་ན་ངས། Okay, sum of, དང་པོ་ཡི་གེ་ sum of two consecutive numbers is 63. ད་འདི་ནང་ལོགས་ནས་གནད་འགག་ག་རེ། ཀོན་སེ་ཀིའུ་ཊིབ་ནམ་བར་ཟེར། གྲངས་བསྟུད་མ་གཉིས་འདུག་ད་བསྟུད་མ་གཉིས་འདུག་ཊུ་ག་ཚོད་དགོས་དེ་གཉིས། དེ་དག་ཤིང་མེད་དང་ smaller number let B T། ཨང་ཀི་ཆུང་བ་དེ། ཨོ་ཁེ། ངས་ A བཞག་ན། ད་ཆེ་དེ་ག་ཚོད་རེད། ཀོན་སེ་ཀིའུ་ཊིབ་གཅིག་གིས་མང་ང་རོ། ཨ་ནི་ A plus 1། དེ་ཁེ། ཨང་ཀི་གཉིས་དེ། གྲངས་ཀ་དང་པོ་ཆུང་བ་དེ་གཅིག X བཞག་ནས་གཉིས་པ་དེ་གཅིག་ལས་མང་ང་། X ལས་གཅིག་ལས་མང་ང་། X ལ། ད་ནང་ A བཞག་དེ་གཞན་པ་དེ་ A གཅིག་མང་ང་། is ལ་བ་ག་དོ། is equal to sign ལིག་དོ་ལེ་ན་ག་ཚོད་ལིག་དེ་ 63། དེ་ཚོ་གཉིས་ཀོན་སེ་ཀིའུ་ཊིབ་ནམ་བར་གཉིས་བསྡོམས་པ་ཡིན་ན་ཟེར་ལ། X A plus A plus 1། ཨང་ཀི་དེ་ཚོ་གཉིས་བསྡོམས་པ་ཡིན་ན་ང་ཚོ་ག་ཚོད་རེད་དེ་ 63 རེད་ལ། 63། ད་བྷི་རེ་ཀེ་ཊི་རི་མུབ་བྱེད་ཨ། Bracket A plus A plus 1 is equal to 63. ད་ང་ཚོ་ A གཉིས་དོ། So I write 2A is equal to 63. ད་ང་དང་པོ་དེ་ཁ་སང་དེ་པ་ལ་སི་ཕར་སྐྱེལ་ན་ minus 2A minus 1, 2A is equal to 62. ཨོ་ད་ A ལ་2 མལ་ཊི་པ་ལའི་བྱེད་དོ། So ཌི་ཝའིཌ་བྱས་ཕར་སྐྱེལ་ན་ 2. So A is equal to 31 རེད། ད་A ད་ཨེ་ཛུམ་བྱེད་ཀྱི་བསྡད་འགྲོ་དེ། Therefore, R. First A ཚབ་ལ་you put 31. Second ག་ཚོད་འདུག 31 ག་ལ་གཅིག་བསྡོམས། 31 plus 1, 32. ད་ངས་དྲི་བ་དེ་འགྲིག་འདུག་འགྲིག་མི་འདུག་པ། ང་ཨི་ཀུ་ཤན་དེར་བླུག་རྒྱུ་མ་རེད། ང་ཚོ་མང་པོ་འདུག་ཁ་འདི་དེ་ནོར་ན་དེ་ལ་བའི་ཨན་སར་ནོར་རེད། ང་ཚོ་འདི་དེ་བླུགས་སོང་རྟགས་སླེབས་འགྲོ། ད་ཁོང་ཚོ་གཉིས་བསྡོམས་ནས་ང་ 63 རག་གི་འདུག་ད། 31 plus 32, 3 6, 63 རག་གི་འདུག་ད། ད་འགྲིག་སོང་ཨ། འདི་འདུག་པ་ངས་ཨན་སར་ཅེག་ཨིན་བྱས་ན་འགྲིག་གི་རེད། ད་ད་ཞིག་ངས་འདི་མ་བྱེད་མིན་ན། ཨོ་ཁེ། ཨོ་ད་འདི་ནང་ལོགས་འདི་བྱེད་ཀྱིན་ད། ཨོ་ question number 5 བྱེད་མིན་ན་ངས། Find two consecutive odd natural numbers such that their sum is 184. 184 རག་འདུག Consecutive odd number གཉིས་བསྡོམས། བསྡོམས་པའི་བསྡོམས་ཐོབ་དེ་ 184 རེད་འདུག Odd number ཁྱེར་དུས་པ་ང་སྤེན་ཆ་ 3 5 ཁྱེར་ད། Small number x བྱས་ན། Larger number འདི་བར་ཁྱད་པར་ག་ཚོད་འདུག་གཉིས་འདུག་ཨ། གཉིས་འདུག་པ། X plus 2, two consecutive number. Three consecutive number ང་ odd number འདི་སླེབས། ཡང་འདི་ག་འདི་བསྡོམས། X plus 4. ཡང་ང་ཨང་ཀི་གཉིས་ཡོད་ཞིག་འདི་ཁྱེར་གྱི་དེ། བར་ཐག་གཉིས་ཡིན་ཁྱད་པར་ཡོད་འདུག་པ། Let two consecutive odd numbers be x and x plus 2. འདི་གཉིས་ཡིན་པ་ཆ་བཞག་ལ། ཡིན། ཨང་ཀི་ག་རེ་མེད་ཤིང་མེད་ཙང་ཨང་ཀི་གཅིག་ཆུང་བ་དེ་ x ན་ཆེ་དེ་གཉིས་མང་ང་ཡོད་དེ། ཨོ་འདི་ཚོ་གཉིས་བསྡོམས་པ་ཡིན་ན། So x plus x plus 2 འདི་ཚོ་གཉིས་བསྡོམས་པ་ཡིན་ན་ང་ག་ཚོད་རག་གི་འདུག་བསམ། ག་འདུག is 184. 184. So 2x plus 2 is equal to 184. So 2x is equal to 184. དེ་པ་ལ་སི་ཕར་སྐྱེལ་ན་ minus 2. So 2x is equal to 182. ད་ ད་བསྒྱུར་གྱི་འདུག་ཨ། བསྒྱུར་རྩིས་ཕར་བཀལ་ན་བགོད་རྩིས་182 divided by 2, x is equal to 91. དེ་རེད། x ག་རེ། ནམ་བར་ཆུང་བ་དེ་རེད། Therefore, two consecutive odd numbers are 91 and the91 plus 2, which is equal to 93. འོ་དེ་ལ་consecutive odd integers ལབ་ཡོད་ད། ད་འདི་མ་དྲི་བ་མང་པོ་འདུག་ཨ། དེ་མཐོང་ཡོད་རེད། དེ་མ་ལྟ་ཡོད་དེ་མ་solve བྱེད་ཀྱི་ཡོད། སྐར་མ་གཉིས་སྐོར་ཡོང་ལ། ཨོ་ཁེ། ད་ང་ད་ལྟ་དུས་ཚོད་མང་པོ་མི་འདུག་ངས་འདི་ནང་དཔེ་གཉིས་གསུམ་འགྲོ་གི་ཡིན་ར། ཨ་ནི་མ་ས་འདི་ངས་འཛིན་གྲྭ་བརྒྱད་པ་ལ་བཀའ་འདྲི་ནས་ཤོག་ར། འཛིན་གྲྭ་བརྒྱད་པ་ལ་མུ་མཐུད་བཞག་དེ་མ། ཨོ་ཁེ། ད་ངས་two numbers སྐོར་འགྲོ། གལ་ཆེ་དེ་དམའ་བོ་དེ་འགྲོ་གི། དེ་ཆེ་དེ་མ་ས་དེ་མ་ཚང་མེད་ན་དེ་མ་ངས་འཛིན་གྲྭ་བརྒྱད་པ་ལ་མཉམ་དུ་བསླབ་ཤོག་འཛིན་གྲྭ་བརྒྱད་པ་ཤེས་དགོས་རེད། ཡང་ན་བདུན་པ་མ་ས་དེ་བདུན་པ་advantage ཡོད་རེད། ཁོ་བདུན་པ་བརྒྱད་པ་མཉམ་དུ་ཡོད། ཨོ་ཁེ། Sum of two numbers ག་ཕྱིན་པ་ན། ཨོ་ཁེ། འདུག་སྟེ་བ་དང་ངེད་ཀྱི། དཔེ་བཞག་ན་ང་རྡ་རམ་ས་ལ་འདིར། དེ་ལ། ཅན་ཌི་གར་ཡོད་ཞེས་ཞུ། འདི་ལ་ལྡི་ལི། དེ་ནས་རྡ་རམ་ས་ལ་ནས་ལྡི་ལི་ཕྱིན། ལྡི་ལི་ནས་distance དེ་ནས་ལྡི་ལི་ནས་ཅན་ཌི་གར་བར་ཕྱིན་དགོས་distance དེ་ང་ཀི་ལོ་མི་ཊར་480ཡོད་རེད་ལབ། ཁྱོན་བསྡོམས་480ཡོད་ལབ། ད་གལ་སྲིད་འདི་ནས་འདི་བར་དུ་ག་ཚོད་རེད་ཟེར་ལ། འདི་ནས་འདི་བར་དུ་ཤེས་མི་འདུག་ན། འདི་ནས་འདི་བར་དུ་གལ་སྲིད་ངས་ཀི་ལོ་མི་ཊར་200ཡོད་ཆ་བཞག་ན། འདི་ནས་ལྡི་ལི་རྡ་རམ་ས་ལ་ནས་ཅན་ཌི་གར་བར་དུ། ད་ཅན་ཌི་གར་ནས་ལྡི་ལི་བར་དུ་ག་ཚོད་ཆགས་འགྲོ་རེད། 480ནས་200འཐེན་གྱི་རེད། ཨོ་དེ། འགྲོ་སྟངས་འདིར། ད་ང་དེ་གལ་སྲིད་ངས་ལྡི་ལི་རྡ་རམ་ས་ལ་ནས་ཅན་ཌི་གར་ཤེས་ཀྱི་མི་འདུག་ན། ངས་འདི་ག་རེ་distance ཤེས་ཀྱི་མི་འདུག་ན་ང་x བཞག་པ་ཡིན་ན། ད་འདི་ག་འདི་ནས་འདི་བར་ག་ཚོད་རེད་ཟེར་ལ། འདི་ནས་འདི་བར་དུ་ཁྱོན་བསྡོམས་distance དེ་ནས་200ངས་འཐེན་གྱི་འདུག་གཅིག་པུ་གཅིག་ངས་བསྡད་ཀྱི་འདུག་ཨོ་ཁྱོན་བསྡོམས་distance་480ནས་ཨ་ནི་x མར་འཐེན་གྱི་རེད། ཨོ་ད་འདི་གཅིག་པུ་གཅིག་ངས་ང་ཚོ་བསྡད་འགྲོ་གི་རེད། བྱས་ཙང་ང་ཚོ་འགྲོ་དུས་པ་sum of two numbers འདི་ལ་ལན་རྒྱག་སྟངས་ཁ་ལོག་གཉིས་ཡོད་རེད། ལན་རྒྱག་སྟངས་ཁ་ལོག་གཉིས་ངས་solve བྱེད་གོ། འདི་ནང་ལ་ཁྱོད་ཚོས་ལས་སླ་དེ་ག་རེ་འདུག་འདི་ལྟ། འགྲོ་སྟངས། Sum of two numbers is37 ལབ་པ་ཨང་ཀི་གཉིས་བསྡོམས་ནས་37རེད་ལབ། བྱས་འདི་ནས། འདུག་སེ་འདི་ནས་འདི་བར་དུ་ནི་37རེད་ལབ། བྱས་ཙང་ང་འདི་ནས་འདི་བར་དུ་ཤེས་ཀྱི་ཡོད་མ་རེད། བྱས་ཙང་ཤེས་ཀྱི་མེད་ན་x བྱས་ན་next number ག་ཚོད་རེད། 37 total distance འདི་ནས་ང་འདི་འཐེན་གྱི་རེད། འདི་ཆགས་རེད། ཨོ་ཁེ། བྱས་ཙང་། Let the x and total sum་37ནས x མར་འཐེན། total sum འཐེན་ལ། ད་equation solve བྱེད་ག་འགྲོ་ལ་hint དང་པོ་འདིར། And then the difference is11. ཁོ་གཉིས་བར་གྱི་ཁྱད་པར་ད་ག་ཚོད་རེད། 11ཡོད་རེད། ཨང་ཀི་གཉིས་ཆེ་ཆུང་ཤོས་རེད། ཨང་ཀི་ཆེ་ཆུང་ཤོས་ཀྱི་འདི་ནི་ཁོ་ཆེ་དེ་11མང་ང་རེད། ཆུང་བ་དེ་ལས། ཆེ་ནི་ཆུང་བ་འཐེན་སོང་ན་ང་11ལྷག་གི་རེད། ཨོ་སེམས་པ་འདི་ཚོ་སླེབས་འོ་difference ལ་འབའ། Find numbers. ད་number གཉིས་དེ་ག་རེ་རེད། དེ་number གཉིས་དེ་འཚོལ་བ་འགྲོ་ལ་ང་number གཉིས་ཤེས་ཀྱི་མེད་ཙང་number དང་པོ་དེ་x བཞག་ན་number གཉིས་པ་དེ་ཁྱོན་བསྡོམས་ནས་ང་x འཐེན་གྱི་རེད་ད། ར། ཨོ་ཁེ། ད་དེ་ནས་the difference is11ལབ་པ་ཁོ་གཉིས་བར་ཁྱད་པར་ཡོད་རེད། ཨང་ཀི་འདི་ཆེ་ཁྱེར་ནས་འགྲིག་རེད། ཨོ་འདི་ཆེ་ཁྱེར་ནས་ཁྱད་པར་ཡོད་མ་རེད། འཐེན་པ་ནས་སོང་། ཨོ་ཁེ་37 minus x ནས་འཐེན། ག་རེ་small number x འཐེན་པ་ན་ང་ལ་11རག་གི་རེད། ད་bracket རིང་པོ་བྱས། Minus x minus x is equal to11. ད་x གཉིས་འདུག་negative x གཉིས་དེ་37 negative 2x is equal to11. ཨོ་ད་ང་37དེ་འཐེན་པ་རེད། དེ་positive plus ཕར་བཀལ་ན་ཕར་minus37. So negative 2x is equal to11 minus37འཐེན་ན་ང་ལ་negative ག་ཚོད་རག་སོང་། 26. དེ་negative2གིས་x ལ་multiply བྱེད་དོ། divide བྱས། 2. So x is equal to13. number ཆུང་བ་དེ་13རེད། x་13ན་ད་གཞན་པ་ག་ཚོད་རེད། Therefore two numbers are13 and next number དེ་37ནས་13མར་འཐེན། We get 24. ཨོ་འདི་ཆགས་འགྲོ་རེད། ད་ངས་answer འགྲིག་འདུག་འགྲིག་མི་འདུག་པ་24ནས་13མར་འཐེན་ད། གཅིག་གཅིག་11རག་གི་འདུག་ཨ། ཨོ་དེ་རེད། ད་འདི་འཚོལ་སྟངས་གཅིག་རེད། ད་གལ་སྲིད་འདི་དཀའ་ལས་ཁག་པོ་འདུག་བསམ་སོང་ན་མེད་དེ་གཞན་པ་བེད་སྤྱོད་བཏང་། ཡིན་གཅིག་མིན་གཅིག་གང་མ་ཁ་ཐུག་འགྲོ་མ་རེད། འདི་ནས་ཡར་བེད་སྤྱོད་བཏང་། The difference is11. ཨང་ཀི་ལོགས་ཀ་གཉིས་ཡོད་རེད། དེ་ཁོ་གཉིས་བར་ཁྱད་པར་དེ་ག་ཚོད་ད་11། ཡིན་ནའི་ཨང་ཀི་གཉིས་བསྡོམས་ན་ང་37རག་གི་འདུག་ད། བྱས་ན་ཨང་ཀི་གཉིས་དེ་བསལ་ཟེར་ན། ཌི་ཕ་རེན་སི་ནི་འདི་སྔོན་ལ་བེད་སྤྱོད་བཏང་། ཌི་ཕ་རེན་སི་ཁྱད་པར་ར་ཁྱད་པར་ཡོད་དུས་པ་ཨང་ཀི་ག་ཚོད་ཆུང་བ་དེ་ཨེ་ཛུམ་བྱེད། ལེཊ། X ན་ larger number is equal to larger number བྲིས་ན་ངེས། is equal to x plus 11. ད་let larger number be x in x ཡིན་ན་ small number x minus 11ཉུང་བ་རེད། ཁྱད་པར་ཡོད་མ་རེད། ཡིན་ན་ང་ཚོ་དོ་སྡོམ་རྩིས་ལས་སླ་དེ་ངས་སྡོམ་རྩིས་བེད་སྤྱོད་མང་བཏང་ཡིན་ད། ད་འདི་ཚོ་གཉིས་བསྡོམས་པ་ཡིན་ན་སུ་ལ་x plus x plus 11བསྡོམས་པ་ཡིན་ན་ང་ལ་ག་ཚོད་རེད། 37རག་འདུག So 2x plus 11 is equal to 37. Okay, ད་ག་ཚད་འདུག་ར། 2x is equal to 37 minus 11. So 2x is equal to 20. དེ་ཚོ་རེད་ཟེར། 6. So x is equal to 26 divided by 2. ད་དེ་ཚང་མ་ཤེས་ཀྱི་རེད་བ། 13. Okay. Therefore, smaller number is 13, a larger number 13 plus 11, which is equal to 24. ཁྱེད་རང་གཅིག་པ་ཟེར་ན་དེ། Therefore, two numbers are this and this. གཅིག་པ་རེད། ད་ག་རེ་མེ་ཐོཌ་བེད་སྤྱོད་བཏང་ལས་སླ་དེ་འདི་བེད་སྤྱོད་བཏང་གི་བཏང་གི་བཏང་གི་རེད་བ། ད་དེ་རིང་ང་དུས་ཚོད་རྐྱེན་པས་ད་ག་བཞག་གི་ཡིན། འདི་བདུན་པ་འདི་ཚོ་འདི་བ་དེ་མ་སྦྱང་ངེས་ན་མུ་མཐུད་འགྲོ་ཞེས་ཞུ་ཡས་ཡིན་ར། ཡ་ཡ། པེན་གཅིག་བཙོ།